དེ་ཡོད་ན་མེད་ན་ད་འུ་ལུ་མ་ཤི་ར་ཅིག་ད། ཨ་ཅེ་ལ་གཅིག་ངས་བལྟ་ཡིན་པ། ད་ངས་ཁྱོད་རང་ལ་བལྟ་ན་ག་ས་སེམས་ཅན་མ་ཞི་བ་འགྲོ་ད་ཡ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། དེ་ནི་ད་ཞོགས་ཀས་ཡར་ལངས་ནས་སྔ་དྲོ་ནས་ཆུ་ཚོད་10་པ་ཕལ་ཆེར་10་དང་ཕྱེད་ཀ་བར་དུ་ལ་ནང་མཆོད་ཁང་རང་ལ་འཛུལ་ནས་ཁ་འདོན་བྱས་ན་ཡག་པོ་ཡོད་རེད། ད་ང་ཚོ་ལས་ཀ་ཡོད་མ་རེད། ད་ཕྱི་རྒྱལ་ཁབ་དེ་ན་དངོས་གནས་ནས་སོ་སོ་ད་ལས་ཀ་ཡོད་ར། དེ་འདྲ་བྱེད་ཐུབ་མ་རེད། ཨ་ནི་སེམས་པ་བཟང་པོ་བྱས་སྦྱིན་པ་བཏང་ཡ་དེ་ཡག་ཤོས་རེད་ད། ཨ་མ་ང་ལ་ཁ་སྤྲད་འདྲ་ཞིག་སྤྲད་འདྲ་དེ་དང་། ཨ་མ་གིས་ཨ་བུ་ཀ་མ་ལ་ཨ་མ་ག་ག་ལ་ཨེ་འདྲའི་ཁ་ཚིག་ངས་གཉིས་རྙིང་མ་དགོན་པ་ནས་བླུས་ཡིན་པ། ཨ་ནི་ཚང་མ་ལོ་རེ་རེ་བླུ་དགོས་བསམ་ས་ད་ཏིས་གཉིས་མ་ཞིག་བླུས་མེད། ཨ་ནི་ཁ་ཤས་ལོ་གས་གཅིག་ངའི་བུ་མོ་ལ་ཨ་མ་ག་ག་ཚེ་རིང་བླ་མའི་སྐྱབས་བཅོལ་ལ་བུ་མོ་ལ་ཨ་ནི་ངས་དེ་བཞིན་ད་ལོ་ཆུང་ཆུང་ཚོ་ལྟ་གི་མི་འདུག་ཨ་ལས་སླ་བོ། ག་རེ་ཡིན། འདི་གུ་རུ་རིན་པོ་ཆེ་གི་ད་འདི་རེད། ཡོད་ནས་མེད་ནས་ད་གུ་རུ་རིན་པོ་ཆེ་ལ་ད་གུ་རུ་རིན་པོ་ཆེ་ད་གཙོ་བོ་གུ་རུ་རིན་པོ་ཆེ་རེད་བ། ཨ་བ་ས་ཁོང་རའི་དགོན་པ་ནས་ཁོང་རའི་རང་གིས་སྒྲུབ་བསྡད་རྒྱུ། ད་རྙིང་མ་དགོན་པ་ལ་ད་ཡོད་མ་རེད། ད་བླུ་དགོས་བསམ་ན་བླུ་ཡ་རག་གི་མ་རེད། ད་འདི་མཚམས། ཨ་མ་ང་ལ་ཁ་ཆེམས་སྤྲད། འདི་ང་ཁ་སང་ཁ་ཆེམས་སྤྲད་ལབ་གས། ཁ་སང་ད་ལོ་ཆུང་ཆུང་ཚང་མ་ཨེ་འདྲ་རེད། ད་ད་རེས་ཨ་མའི་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན་ད། ཁ་ཆེ་ལོ་གས། ཁ་སང་གཡང་ཁ་དཔེ་ཟེར་པོ་ཞེ་པོ་འདུག་དཀོན་མཆོག་བྲག་ཨེ་འདྲ་ཅིག་འདུག་བྲག་ཨེ་འདྲ་ཅིག་དངོས་གནས། སྤ་རོ་སྟག་ཚང་འདྲ་བོ་ཞིག་འདུག་སྤ་རོ་སྟག་ཚང་ལས་ཞེད་སྣང་ཚ་ཚ་རེད་ད་བྲག་འདི་ད། དངོས་གནས། འདི་འདྲ་ལ་མི་ད་མི་ཡི་ཅ་ལག་རེད་ལབ་ནས་ཟ་ནས་འགྲོ་འདུག་ཡ། དེ་ནི་མ་བས་སོ་སོ་སྲོག་བློས་བཏང་བྱས་ནས་ར་གཞན་གྱི་དོན་ད་ར་ད་མི་ཡི་ཅ་ལག་དེ་ཆེད་དུ་ལ་ད་སོ་སོ་སྲོག་བློས་ནས་འགྲོ་ར། ཨ་ནི་འོ་འདི་ཆེད་དུ་ང་ཚོ་ལྟ་གི་ལ་ང་ནི་ལྟ་གི་ལ་ཞེད་ཞེད་སོང་ནི་ལྟ་གི། ངས་དང་པོ་དེ་རི་ནས་མར་ཚར་ལབ་འདུག་ག་ལ་ངེད་ཀྱི་ག་འདྲའི་རི་འགྲོ་ཞེད་སྣང་ཚ་ལབ་མ་སོང་། འོ་ལབ་མ་སོང་། རི་ནས་མར་ཚར་སོང་ལབ་སོང་། འོ་མར་ཚར་སོང་གཅིག་པ་ལ་ཡིན་པ། ཚར་སོང་ལབ་དུས་ར་མིག་མཐོང་ས་ལ་རྩ་དེ་ན་ཡོད་པ་འགྲོ་ལབ་ཀྱི་འདུག་ཨ། རྗེས་ལ་ཚང་མ་བི་ཌིའོ་གཅིག་ལྟ་དུས་ད་ཨེ་འདྲ་ཞེད་སྣང་ཚ་ང་ཚོ་ངའི་མི་ང་འགྲོ་ཞེད་སྣང་འགྲོ་ཕོད་ས་མ་རེད་ད། སེ་སྟོད་ལ་བཅུ་ར། ད་ངེད་ཀྱི་ཨ་མའི་ཡུ་ཊུབ་ཨ་མ་ལགས་ཀྱི་ད་དོན་དག་ལྟེ་བ་དེ་ག་ཡིན་ལབ་ན་གི་བསླབ་བྱ་ཡིན་ད། བྱུང་མ་ནས་དེ་འདྲའི་ཅ་ལག་འདྲ་བོ་གཅིག་ཟ་ན་ར་སེ་སྟོད་ལ་བཅུ་ཟ་ནས་མ་འགྲོ་ཨ། ཆུ་ནས་ག་དུས་ལེན་ག་མ་འགྲོ་རེ་ཅི། དངོས་གནས་ལན་ད་ཨ་ནི་སོ་སོ་རྐྱེན་ངན་བར་ཆད་ཟློག་འགྲོ་གི་རེད། ད་ཨ་ནི་ཁ་སང་ཅ་ལག་གཅིག་ལེན་དོ་གཅིག་རག་མི་འདུག་བ། དེ་རྐྱེན་ངན་བར་ཆད་ཟློག་ཚར་རེད། ཨ་ནི་དེ་འདྲ་ཡ་ཐག་རིང་མོ་ད་གནས་སྐོར་ག་འགྲོ་རེད། ཁོང་ཚོ་འཆམ་འཆམ་འགྲོ་མ་རེད། ག་ཤ་པགས་པ་བརྗེ་ག་འགྲོ་རེད། ཨ་ནི་གནས། འགྲོ་བ་དེ་ཚོ་བི་ཌིའོ་སླེབས་ཀྱི་རེད་ད། བི་ཌིའོ་སླེབས་ཀྱི་ཡོད། སླེབས་ཀྱི་རེད། སླེབས་ཡོད་རེད། ཨ་ལེ། ཨ་ནི་ང་ལ་འོ་མ་འདུག་ཨ་ནི། ཡང་སྙིང་རྗེ་ཁ་ཤས་ཚང་མ་འཆམ་འཆམ་འགྲོ་རེད་བསམ་འདུག་ཨ། སྙིང་རྗེ་ར། ད་ཀོ་མེན་ནང་ལ་འདྲ་མི་འདྲ་བྲིས་འདུག་ཨ། ག་ཡོད་མ་རེད། ཡག་པོ་བྲིས་ན་ཡག་པོ་རེད། རང་གཞན་གཉིས་ཆ་ཡག་པོ་ཆགས་ཀྱི་རེད། སྡུག་ཅག་བྲིས་ནས་ང་ཚོ་ནང་མི་ལ་ར་ག་ཚོད་སྡུག་ཅག་བྲིས་ནས་བུ་མོ་ཡ་མེད་རེད། ཨ་མ་ཡ་མེད་རེད། ཚང་མ་ཡ་མེད་རེད། ལན་ག་དུས་རྒྱག་གི་མ་རེད་ལོ། ཨོ་ཡ་ཚང་མ་ཚེ་རིང་བླ་མས་སྐྱོབ། ཨ་ནི་ཡུ་ཊུབ་ཨ་མ་ལགས་བསླབ་བྱ་ཡིན། ཨ་ནི་སོ་སོ་ཕྱི་ལོགས་ལ་གནས་སྐོར་ད་གནས་སྐོར་ལ་འགྲོ་དུས་བར་ཆད་དངོས་གནས་ཡོད་རེད། འཆམ་འཆམ་འགྲོ་དུས་ཨ། འཆམ་འཆམ་འགྲོ་དུས་བར་ཆད་ཡོད་མ་རེད་ད། འཁྱམ་ག་འགྲོ་ཡས་དང་ཡོད། ཨེ་འདྲ་པར་ཊི་བཏང་ག་འགྲོ་ཡས་ཨེ་འདྲ་ལ་བར་ཆད་ཡོད་མ་རེད། དངོས་གནས་ཡོད་མ་རེད། ག་རེ་ན་ཁོ་གཅིག་ཡོད་ར་ད། ད་ག་དུས་ཚོད་སྐྱེལ་ག་འགྲོ་གོ་ར། ད་ད་ལྟ་དེ་གནས་སྐོར་ག་འགྲོ་གོ་ར། གནས་སྐོར་འགྲོ་དུས་བར་ཆད་དངོས་གནས་ཡོད་རེད། གནས་སྐོར་ལ་ད་ལྟ་ང་ཚོ་བོད་པ་མ་འགྲོ་ས་ས་ཆ་དགོན་པ་ལོ་500། སྐྱིད་ལོང་། མ་རེད། སྐྱིད་ལོང་མ་རེད། མི་ཡར་ཝེ་ལི་ལ་ཡོད་རེད། ཨོ་བྱས་ཙང་ནི་དེ་འདྲ་ལ་འགྲོ་ཤག་ཕག་མོ་གི་ཀི་ལོ་མི་ཊར་19་འགྲོ། ཕག་མོ་ནས་ཀི་ལོ་མི་ཊར་19་འགྲོ་རེད་ཡ། ད་དུང་མི་ཡར་ཝེ་ལི་ལ་འབྲུག་ག་ཅིག་དགོན་པ་རྙིང་པ་རྙིང་པ་འདུག་ལ་ཡིན་པ། རྙིང་པ་ཞིག་འདུག་དེ་བྱིན་རླབས་འོ་དེ་མཇལ་རག་སོང་། བྱིན་རླབས་དེ་ཡོད་དེ་ད། བྱིན་རླབས་དེ་དེ་རྒྱབ་ལོགས་ལ། ས་ཆ་གོང་མ་རིན་པོ་ཆེ་ཁོང་རྣམ་པའི་རྒྱབ་ལོགས་གོང་དེ་དེ་བྱིན་རླབས། དེ། ག་རེ། ལུང་པ་དེ་མིང་ག་རེ། མི་ཡར་ཝེ་ལི། ལ། མི་ཡར་ཝེ་ལི། ཨ་ནི་ཁོང་ཚོ་དངོས་གནས་དྲང་གནས་ག་ཤ་པགས་པ་གནས་སྐོར་ད། ག་ཤ་པགས་པ་གནས་སྐོར་ད་ད་ང་ཚོ་ཚང་མ་ད་འགྲོ་གོ་ར། ད་ང་ཚོ་ང་འགྲོ་བས་ན་ཐེངས་མ་གཅིག་འགྲོ་ཚར་ཡིན། དྲིའུ་རི་ལ་འགྲོ་ཡིན། ང་འགྲོ་ཚར། འོ་མེ་སི་ལ་འགྲོ་ཡ་ར་མ་སོང་། ཨ་བུ་ཀ་མ་ཡིན་ན་ད་ཐེངས་མ་གཉིས་པ་རེད། ཨ་ནི་མང་ཆེ་ལོ་རྟག་པ་རེ་ཞིག་འགྲོ་གོ་རེད། དེ་ག་བ་རེད། དགོན་པ་མིང་ལ། དགོན་པ་མིང་ང་དྲན་པ་བརྗེད། ལུང་པ་མིང་ལ། འབྲུག་ག་ཅིག་དགོན་པ་རེད་ཤག་འབྲུག་ག་ཅིག་དགོན་པ་རེད་ལབ་སོང་། ཨ་ནི་ལུང་པ་དེ་མིང་ག་ལབ་སོང་གཅིག་ལབ་སོང་། མི་ཡར་ཝེ་ལི། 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 ཝེ་ལི་ལབ་ན་ཡ་ཝེ་ལི་ཅིག་གི་མིང་རེད་ཡ། ཡུག་ཆུ། ད་ཁོ་ཚོ་འདི་ས་ཆ་དེ་མིང་ལ་དགོན་པ་ལབ། ཨ་ལེ། དགོན་པ་དེ་ཁོ་རང་མིང་བཏགས་ཤག་ད་དགོན་པ་ཨ་ལེ། ས་ཆ་དེ་མིང་ལ་དགོན་པ། དགོན་པ་ལུང་པ་ལབ་ཀྱི་འདུག་ལ། ས་ནས་འབྲུག་གི་དགོན་པ་རྙིང་པ་རྙིང་པ་ཞིག་འདུག་ལ། ས་ནས་མི་འོ་དེ་ཡོད་ད། རྒྱ་གར་ཐོག་ནས། མི་ཡར་ཝེ་ལི་ལབ་ཀྱི་འདུག་ཨ་ནི་འདི་བི་ཌིའོ་བཟོས་ཡོད་ས་རེད། བི་ཌིའོ་བཟོས་ཡོད་པ་ཐག་ཆོད་རེད། ཁོང་ཚོ་གནས་སྐོར་འགྲོ་ར། ཨ་ནི་ད་དུང་དེ་ལ་ བི་ཌིའོ་རྗེས་ལ་ཡོང་ཡ་ཡོད་རེད། འདི་ནང་ལ་ཨ་ནི་མཇལ་རོགས་གནང་། གུ་རུ་གན་ཌ་ལབ་ཅིག་ཨ་ནི་གུ་རུ་རིན་པོ་ཆེ་གནས་ཡང་རྩ་ཆེན་པོ་ཅིག་འདུག་ད་དེ་ལ་ང་ཚོ་སུ་གཅིག་སླེབས་ཡོད་མ་རེད། དཔེ་མི་སྲིད་ཀྱི་ལམ་ཁ་ལ་ཡ་ཡོད་དཀའ་ལས་འདུག་ལ། ད་དཀའ་ལས་ཡོད་ན་ཡོད། ག་རེ་བྱེད་ན་བྱེད་བསམ་ནས་ཁོང་ཚོ་མིག་བཙུམ་ནས་འགྲོ་ཤག་ད། ཁྱོད་རང་ཚོ་ལ་སྟོན་ཡ་ཆེད་དུ། ཨ་ནི་ཡུ་ཊུབ་ཚང་མ་ལོ་ལ་བྱེད་ཀྱི་རེད། ཨ་ནི་ཨ་མ་ལགས་རྔན་པ་འདི་འདྲ་འཁྱེར་ཤག་ཨ་ནི་རྔན་པ་འདི་གཅིག་པོ་མ་རེད། ད་འདི་ད་ང་ཚོ་བྱིན་རླབས་ར། ག་པར་འགྲོ་ན་དངོས་གྲུབ། ད་བསོད་ནམས་ཚོགས་བསོད་ནམས་བསགས་པའི་ཚེ་དང་བསོད་ནམས་དབང་ཐང་ཡོད་ན་ག་པར་འགྲོ་ན་དངོས་གྲུབ་རག་གི་རེད་ད། འོ་འདི་འདྲ་རེད། ད་ཨ་མ་རྡོག་རྡོག་ལྟེ་བ་ག་ཡིན་ལབ་ན་ཨ་མའི་བསླབ་བྱ། ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ད་འདི་ཁ་ཅིག་སྤྲད་ཡིན་ལ་ཡ་བ་ཡིན་ཞེས་ཟེར། ཨ་ནི་ག་པར་འགྲོ་ནས་ར། ཨ་ནི་ག་པར་འགྲོ་ནས་པའི་དངོས་གནས་ལབ་ན་ཀྲུང་ང་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཁ་སང་ཁོ་རང་གཉིས་འགྲོ་དུས་ནི་ཨ་ནི་སོ་ཁ་དང་བར་ཆད་ནང་བསམ་པ་ལ་འགྲོ་ཉི་མ་ལྔ་ག་ཅིག་བརྒྱབ་ནས་འགྲོ་ཤག་དགོན་པ་ཚང་མ་ལོ། ཨ་ནི་ཨ་མ་གི་ད་ཡིན་ག་རེད། ཨ་མ་གི་ད་ག་དུས་ནས་རྒྱབ་རྒྱབ་རེད། ཨོ་ཅི་ཟེར་ན་སྒྲོལ་མ་ལགས་ཉི་མ་རྟག་པར་ཁོ་རང་ཞོགས་ཀས་ནམ་ལངས་ནས་གུ་རུ་རིན་པོ་ཆེ་དང་སྒྲོལ་མ་ལགས། དཔེ་ཁོ་རང་ཞོགས་ཀས་མིག་གདངས་ནས་དགོང་དག་མིག་མ་སྔས་མགོ་མ་མིག་མ་བཙུམ་བར་དུ་ལ་ཁོ་རང་གསོལ་བ་བཏབ་བཏབ་རེད་ཚང་མ་ལོ་ལ། ཨ་ནི་འདི་ངེད་ཀྱི་རྐང་བཙུགས་ཉ་དེ་ས་ཁ་ཚོ་ནི་ངས་ལྟ་མེད་ཉ་དེ་ཡོད། ཅིག་བཟོ་དགོས་བཟོ་དགོས་བསམ་ནས་ལྷག་སོང་། ཨ་ཅེ་ལ་ག་འདྲ་བསྐུར་རེད། ཨ་ནི་ཨ་ཅེ་ལ་ག་ཚོད་བསྐུར་ས། ཨ་ཅེ་མོ་སྤྲད་ས། བསྐུར་ཚར་བས། ཨོ་ཨ་ཅེ་ག་ཚོད་མ་འགྲོ་གོང་དུ་ལྷུ་སྐྱོར། ཨ་ང་ད་ལྟ་བསྐུར། ང་ད་ལྟ་ངའི་བྲིས་དང་ག་ཚོད་རི་གར་ཟ་ནི་ཞིག་ད་བྲིས། མ་འགྲོ་གོང་དུ་ལྷུ་སྐྱོར་རེད། ད་དེ་འཁོར་ལོ་མང་པོ་ཡོད་ར་དེ། ཨེ་ལ། དེ། མི་ཀ་ཏོ་ཏོ་ད་འཁོར་ལོ་དཔེ་མང་པོ་ཡོད། ད་ང་ཚོ་ཐག་རིང་པོ་ལ་འགྲོ་དུས་ལྟ་ཡ་རེད་དེ་ཚོ། ཧ་གོ་ས། དེ་ལོ། ཐག་རིང་པོ་འགྲོ་དུས་ལྟ་ཡ་རེད། དེ་ནས་ད་ལོ་ཆུང་ཆུང་ནས་མང་ཆེ་ལྟ་ཡི་མི་འདུག་ད་དེ་དེ་རིང་ངའི་ཨ་ཕ་ག་མ་ལགས་དེ་ཕྱིན་འགྲིག་ཡོད། ད་དེ་ལྟ་ཡ་ད་ལྟ་ཡོད་རེད། དེ་ད་དེ་ཡོད་རེད་དེ། ལྟ་ཡོད་ད་འཁོར་ལོ་དེ་ཁོ་རང་སྤུ་གུ་ཆུང་ཆུང་ག་ནས་འཁོར་ལོ་དེ་དེ་རེད་དེ། ཆུང་ཆུང་ག་ནས་འཁོར་ལོ་རེད། ཁོ་རང་སྤུ་གུ་ཆུང་ཆུང་ག་ནས་འཁོར་ལོ་དེ་རེད། འདིར་ཉལ་ཆེ། དེ་ནས་ཉལ་དེ་ཡོད་རེད། འོ་འདི་རེད། འདི་མི་ཀ་དྲ་ཐོག་རེད། མི་ཀ་དྲ་ཐོག་རེད། འདི་ཁ་ཤ་པགས་པ། ཨོ་ཁ་ཤ་པགས་པ་ཁ་ཆེ་རེད། འདི་ནག་པོ་ཤ་སྟག་ད་འདི་བས་ཡོད་ད། ཁོང་ཚོ་ལ་ཚང་མ་སྤུ་གུ་ཚང་མ་རེ་རེ་ཡོད་ད། ལོ་ཆུང་ཆུང་ཚོ་མང་ཆེ་ལྟ་གི་མི་འདུག་བ། ད་འདི་ཚོ་བས་ཕྱི་ལོགས་འགྲོ་དུས་ད་ཁོང་ཚོ་སྐྲག་སྐྲག་གོ་ར། ལྟ་གི་འདུག་བ། གཞན་པ་ལྟ་གི་མི་འདུག་འདི་བས་ངས་ལྟ་ལྟ་ལ་ལྟ་ས། ད་འདི་ཡོད་ནས་མེད་ནས་རེད་ད། སྲུང་སྐྱོབ་དེ་གང་ལ་ཡང་སྐྱོ་སྲུང་སྐྱོབ་ཅིག་ཨ་ནི་ད་དོ་དོ་ལྟེ་བ་གང་ཡིན་ལབ་ན་མཇུག་མ་ཨ་ནི་དེ་འདྲ་འགྲོ་ར། ད་ད་ལྟ་དེ་རྒྱ་གར་སྐད་དང་མ་སོང་ན་ཨི་ཤ་ར་ཀ་ཧྥི་ལབ་གོ་ར། ཁ་སང་དེ་རྒྱ་གར་སྐད་དང་མ་སོང་ན་ཨི་ཤ་ར་ཀ་ཧྥི་ཧེ་ལབ་བྱ། དི་མག་ནང་ལ་འཛུལ་བ་བྱེད་བར་ད་སེམས་པ་ནང་ལ་ར། མཇུག་མ་ནས་ཨ་ནི་ཐག་རིང་པོ་དེ་འདྲ་ལ་གནས་སྐོར་དེ་འདྲ་འགྲོ་ནས་རེད། ད་མང་ཤོས་གནས་སྐོར་འགྲོ་དུས་བར་ཆད་ཡོད་རེད། དངོས་གནས་ཡོད་རེད། བར་ཆད་ལྟེ་བ་གནས་སྐོར་དང་ཆོས་སྒྲུབ་ཡས་བྱོས་ར། ཆོས་སྒྲུབ་ཡས་ལ་བར་ཆད་ཡོད་ཐག་ཆོད་ཡོད་རེད། འདི་ང་གི་ལབ་ཀྱི་མེད། བླ་མ་བླ་ཆེན་རྣམ་པ་ང་ན་རྩ་བའི་བླ་མ་གསུང་རྒྱུ་རེད། རྩ་བའི་བླ་མ་ཚང་མ་གི་གསུང་གི་འདུག་ཨོ་བླ་མ་བླ་ཆེན་རྣམ་པ་ཚང་མ་གི་གསུང་གི་འདུག་ཆོས་ལ་བར་ཆད་ཡོད་རེད་ཟེར། སྡིག་པ་ལས་ཀ་ཅིག་བྱེད་ན་འདི་ལ་བར་ཆད་ཡོད་མ་རེད། གེ་ཊི་སྒོ་ཆེན་པོ་ཕྱེ་བཞག་ཡོད་རེད། འདི་མི་ཚེ་འོ་མ་རེད་གསུང་གི་འདུག་ཨ་ནི་ཆོས་སྒྲུབ་ཡས་ལ། དངོས་གནས་དྲང་གནས་བར་ཆད་དཔེ་ཡོད་རེད། བར་ཆད་དང་པོ་གཉིས་པ་གསུམ་བར་ཆད་ཆུང་ཆུང་ཆེན་པོ་ཆེན་པོ་ཨ་འདྲ། ཨ་ནི་གེ་ཊི་དེ་སྒོ་བརྒྱབ་བཞག་རེད་གསུང་གི་འདུག་ཁོང་རྣམ་པ་ཡོད་ར། འདི་དང་པོ་ལྡེ་མིག་དེ་མ་རྙེད་ནས་དཔེ་ཉང་གིར་གསུང་གི་འདུག་ར། སྒོ་ཕྱེ་ཡ་ལ་དཔེ་དཀའ་ལས་ཡོད་རེད་གསུང་གི་འདུག་ཆོས་སྒྲུབ་ཡ་ལ་ད་བར་ཆད་ལ་འོར་ད། བར་ཆད་ཡོང་ཡ་འདི་བར་ཆད་མ་ཡོང་བའི་ཆེད་དུ་ལ། གཅིག་ནི་སོ་སོ་གི་དངོས་གནས་ཚེ་དང་བསོད་ནམས་དབང་ཐང་རེད་ར། ཨ་ནི་གཉིས་པ་དེ་སོ་སོ་ལག་པ་ལ་ཡོད་རེད། སོ་སོ་ལག་པ་ལ། ཆོས་སྒྲུབ། སེམས་པ་བཟང་པོ་བྱེད་དང་མ་བྱེད་དང་སོ་སོ་སེམས་པ་ལ་ཡོད་རེད། ཧ་གོ་ས། སོ་སོ་སེམས་ཀྱི་ད། སོ་སོ་སེམས་པ་དེ་བདག་པོ་རྒྱག་ཐུབ་ན། ཨ་ནི་ག་རེ་ཡིན་ན་སྒྲུབ་ཐུབ་ཀྱི་རེད། ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། ཨ་ནི་སྡུག་ཅག་དེ་འདྲ་ལ་ཆུ་ནས་བྱེད་དགོས་ཐུབ་ཀྱི་མ་རེད། སེམས་ལ་མ་དྲན་ན་ལག་ལས་ཤོར་གྱི་མ་རེད་ར། ཨ་ནི་འོ་འདི་འདྲ་བྱེད། ཨ་ནི་ད་ལྟ་ཨ་ནི་ཨ་བུ་ཀ་མ་ད་ཁ་སང་རི་གཟར་པོ་ཅིག་བསྟན་སོང་ཨ། འདི་ཁོ་རང་གི་མི་ཚང་མ་མཐོང་ནས་དཔེ་ཤོག་སྤྲད། ང་རང་ཤོག་སྤྲད་སོང་། ལོ་ཆུང་ཆུང་ཚོ་ཧ་གོ་གོ་མ་རེད། ད་ད་ལྟ་དེ་ད་ཚང་མ་གིས་མཐོང་ར། ཚང་མ་ལོ་འདི་ལ་ལྟ་བྱས་ནས་མཇུག་མ་ཅ་ལག་འདྲ་བོ་ཟ་ན་ཀླན་ཀ་མ་འགྲོ་རོགས་གྱིས། ཨ་ནི་ད་ག་བ་ད་ད་ལྟ་འདྲ་བོ་དེ་འདྲ་ན་ཁྲི་ལྔ་ཟིན་གྱི་རེད་ཡ། ཉུང་ན་ཀམ་སེ་ཀམ་ཁྲི་ནང་ལོགས་ལྔ་ནང་ལོགས་ཡིན་གྱི་རེད། མགོ་པོ་རེད། མགོ་ཏོག་རེད་ཅིག་ལབ་ཀྱི་འདུག་ག་རེ། གོ་པོ་རོ། གོ་པོ་རོ། གང་ཤེས་ཡ་མགོ་པོ་ཡིན་ན་ཅིག་ལབ་ཀྱི་འདུག་ཁ་སང་། ག་རེ་གོ་པོ་རོ། འོ་ད་གོ་པོ་རོ་ཡིན་ན་འདི་ལ་སྒོར་མོ་ཁྲི་གཉིས་ཙ་ཙ་ཞིག་ཡིན་གྱི་རེད་དེ་ནི། ཁྲི་གཉིས་མ་རེད། ཨ་ནི། ཁྲི་གསུམ། འོ་ད་ཁྲི་གསུམ་ཡིན་ག་ཆེ་ད། མང་ན་ཁྲི་གསུམ་ཡིན་ག་ཆེ། ཁོ་རང་གྲོགས་པོ་ག་ཅིག་སྙིང་རྗེ་གཡར་སྐྱོ་རེད་འདུག་ཨ། ཨ་ནི་ག་རེ། ཧེ་ཏེ་མེ་ཏེ། ཧེལ་མེ་ཊི། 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 སྦག་སྦག་ཞྭ་མོ་དེ་རྙེད་འདུག་ཨ། ད་དེ་ད་རག་རོ་ཨ། གལ་སྲིད་ཀླན་ཀ་མ་འགྲོ་ནས་པའི་ར་པེ་ཤ་ག་ཚད་ཡིན་ན་འཇལ་ཡོད་ར་པེ་ཤ་ཡིན་ན། ད་གལ་སྲིད་མི་དེ་ནི་མ་ཟ་ག་བྱེད་ན། ད་ག་བ་ལས་ཟེར་ནི། འབུམ། ནང་དེ་གང་མ་པོ་ར་པེད་ཁོ་ར། རི་མགྱོགས་རབ། ཁོ་རང་འབུམ་འབུམ་ཁོ་རང་ཀོ་རོ་ཀོ་རོ་ཁོ་རང་རི་རྒྱལ་པོ་རབ་ཡོད་ནས་པའི་མི་ལེན་ཡོད་མ་རེད། དེ་བྱེད་དུས་ད་ད་ལྟ་དེ་རྒྱ་སྐད་དུ་མ་སོང་ན་इशारा काफी है ལ་ན་མོ་ན་ཆུང་ཆུང་ཞིག་རེད་ད་འདི་ར། ཨ་ནི་ལོ་ཆུང་ཆུང་ཚང་མ་ལོ་ཨ་ནི་གནས་སྐོར་འགྲོ་ནས་རེད། འཆམ་འཆམ་འགྲོ་ནས་རེད། ག་བ་ཐག་རིང་པོ་ག་བ་སྦག་སྦག་བཏང་ནས་འགྲོ་ནས་ར། ཀྲུང་ང་ལྟ་ཡ་དེ་གལ་ཆེན་པོ་རེད། གསོལ་བ་སྨོན་ལམ་བཏབ། ཀྲུང་ང་ལྟ། ཨ་ནི་མ་འགྲོ་བའི་སྔོན་ལ་གསོལ་ཁ་བརྒྱབ། སོ་སོ་གཞིས་ཆགས་ག་བ་ཡིན་ནས་ག་བ་ཡིན་ནས་དགོན་པ་ག་བ་ཡིན་ནས་ཕྱི་རྒྱལ་ཡིན་ནས་རེད། ག་བ་ཡིན་ནས་འཆམ་འཆམ་ག་བ་ཐག་རིང་པོ་འགྲོ་ནས་རེད། གནས་སྐོར་འགྲོ་ནས་རེད། ག་བ་འགྲོ་ནས་ཨ་ནི་གཙོ་ཆེ་ཤོས་གནས་སྐོར་འགྲོ་དུས་ད་བར་ཆད་དངོས་གནས་ལས་ཆོས་སྒྲུབ་ག་འགྲོ་དུས་བར་ཆད་ཡོད་རེད། ད་འདི་ལ་ཨ་འདི་ག་ལ་སྦག་སྦག་ག་ལ་འགྲོ་དུས་ཨ་ནི་ག་རེ་ཡིན་ནས་དང་པོ་ནས་གཟབ་གཟབ་བྱས་ནས་འགྲོ་དགོས་རེད། ཨ་ནི་ཅ་ལག་དེ་འདྲ་ད་ཟ་ཨ་ནི་བྱས་ན་ཀླན་ཀ་ག་དུས་མ་འགྲོ། པེ་ཤག་རྗེས་རག་གི་རེད། མི་རག་གི་མ་རེད། དེ་ཨ་མས་ཀྱི་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ད་རེས་ལོ་ཨ་ཚང་མ་ལོ་ལ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། All right. ད་ད་ལྟ་ཨ་མ་གི་དེ་ག་རེ་ལབ་དགོས་རེད། ཨ་མ་གི་ངས་ཅིག་ཁ་སང་བི་ཌི་ཡོ་དེ་ངེད་ཀྱི་ཨ་མ་ལ་བི་ཌི་ཡོ་དེ་ཅིག་སྟོན་ཡོད་མ་རེད་ཡ། ངེད་ཀྱི་ཨ་མ་ལ་ག་ལབ་རེད། ང་ག་ཕར་ལ་མན་ཌི་སའིཌ་ལམ་ཁ་དེ་ལ་འགྲོ་དུས་ག་ལ་ཡོད། ཧེལ་མེཊ་དང་གོ་པྲོ་ཚར་སོང་། ད་ང་པེ་ཤག་བརྗེ་དགོས་རེད། དེ་གཅིག་པུ་ལབ་རེད་ཡོད། ཨ་ནི་རི་ནི་མ་ཚར་སོང་ལབ་རེད། ངེད་ཀྱི་ཨེ་འདྲ་ལབ་ཡོད་མ་རེད་ཡོད། རི་འདྲི་ཤི་འགྲོ་རྒྱ་ཡོད་མ་རེད། ད་མ་ཚར་སོང་། གོ་པྲོ་རག་མ་སོང་། ཧེལ་མེཊ་རག་སོང་ལབ་རེད། ད་ཡིན་ཉི་མ་གཉིས་གསུམ་རྗེས་ནས་ངས་བི་ཌི་ཡོ་བླུགས། བི་ཌི་ཡོ་བླུགས་རེད་ཡོད། ཨ་ད་སྐྱོ་བོར་བྱ་ས་དགོས་ཡོད། ཅ་ལག་འགྲོ་ཡོད་ན་པེ་ཤག་བརྗེ་ཡ་ཡོད་རེད་ལབ་ཡ་ཇོ་ཡ། ད་དེ་སྲོག་འགྲོ་སོང་ན་བརྗེ་ཡ་ཡོད་མ་རེད་ལ་བཀའ་ཆོས་ཡོད་བཏང་ཟེར། ཨ་ནི་འོ་ཕྱི་ནས་དེ་ངེད་ཀྱི་ཨ་མ་གི་རི་ཨེག་ཤན་ག་ལ་ཡོད། ད་ལྟ་ཞོགས་ཀས་ཐུག་དུས་ཡང་རི་ཨེག་ཤན་ཨ་མ་གི་འདི་ལ་རེད་ད། ཨ་ནི་ཏག་ཏག་འོ་ར་ཨ་མ་གི་ཁྱེད་རང་སྤྲད་ཡ་ཡིན་ལ། ཁྱེད་རང་ཡ་མ་མང་པོ་འགྲོ་འདུག་ལ། ཨ་ནི་འདི་བར་ཆད་བཀག་རེད་ད་ཟེར་འོ་ཕྱི། This is the reaction. ངས་ཅིག་ཁ་སང་རི་གང་མ་འགྲོ་རྒྱུ་དེ་མི་མང་པོ་ཅིག་ལ་ལ་འདུག་རོ། མི་མང་ཆེ་དེ་བ་ར་ལ་ཤ་ཁ་ར་པེ་ཤག་དེ་ཧོང་སྲོག་འགྲོ་སོང་ར་ནི་དེ་ཉེན་ཁ་ཚ་ཡོད་རེད། ཅ་ལག་འགྲོ་ཡོད་ན་བརྗེ་ཡ་ཡོད་རེད། དེ་བས་སྐད་ཆ་དེ་ཚོ་པུ་ར་བདེན་པ་རེད་རོ། ཡིན་ནའི་ད་སོ་སོ་གི་ཁ་ལ་འོར་ད་ང་དེ་བ་མཐོང་འདུག་ག་ལ་མི་དེ་ག་རི་གང་མ་མཐོང་འདུག་ག་ལ་ང་དེ་ལས་ཤ་འོང་ད་ར་ས་རེད་ག་ཅིག་ཧོབ་ཅིག་ཡོད་ར་དེ་མཐོང་སོང་། ཐེངས་ང་འགྲོ་ཤོག་སོང་ག་ཅིག་རོགས་པ་ཞིག་རེད་ཅིག་རག་རེད་བསམ་ནས། དེ་འགྲོ་རེད། ཨ་ནི་ཨེ་འདྲ་ཆགས་རེད། ཁ་ཤས་ཨ་ནམ་རྒྱུན་བན་ཚ་གུ་རུ་འདོན་གོ་ར། དེ་ཡི་སྐྱབས་རེད་ད་ཞོ་དགོང་དག་མ་ཉལ་རང་ག་ར། ཨ་བུ་ཕྲུ་གུ་དང་ངའི་བུ་འདུག་ཨ་བུ་ཀ་མ། དགོང་དག་མ་ཉལ་རང་ག་བན་ཚ་གུ་རུ་ཕྲེང་སྐོར་རེ་རེ་མ་བསྟན་ན་ངས་བཞག་གི་མ་རེད། ངས་མ་ནེར་ད་དང་པོ་ད་དཔེ་དཀའ་ལས་བྱུང་། མང་པོ་ལབ་དགོས་འདུག་ད་ལབ་དགོས་མི་འདུག་བན་ཚ་གུ་རུ་ཉི་མ་རྟག་པར་དགོང་དག་མ་ཉལ་དུས་འདོན་གོ་ར། དེ་ཡི་སྐྱབས་དང་གུ་རུ་རིན་པོ་ཆེ་སྐྱབས་རེད། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ཡོད་ཡོད་ནས་མེད་ནས་ར། ཨ་ནི་དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ་ཧ་གོ་བ་དེ་ར། དེ་ཡི་སྐྱབས་རེད། གཞན་པ་ལྟ་ར། ཨ་འདྲ་ཅ་ལག་མ་ཟ་དུས་ག་དུས་འདི་གཞུག་གུ་ལ་འགྲོ་རྒྱུ་ཡོད་མ་རེད། འདི་གཞུག་གུ་ལ་འགྲོ་ན་ག་ལ་ག་རྐྱེན་ངན་བར་ཆད་ཟློག་གོ་ར། ཨ་ནི་འདི་མཉམ་དུ་ལ་སོ་སོ་མ་བྲོས་འགྲོ་གོ་ར། ད་ཧ་གོ་ས། ད་དཀོན་མཆོག་གི་སྐྱབས་རེད་ད་རེད་ར། ཨ་ནི་ན་མུ་ན་ད་དེ་དངོས་གནས་རྒྱ་སྐད་དམ་ས་इशारा काफी है། འོ་དེ་འདྲ་རེད། དེ་ན་ཨ་མ་གི་ནམ་རྒྱུན་སྒྲུབ་བསྡད་ཡོད་ར། ཨ་མ་ཡག་པོ་ར། འོ་འདི་ལ་ལྟ་ཡ་ར། འདི་ལ་ལྟ་ཡ་ར། འདི་ལ་ལྟ་ཡ་ར། དེ་སི་མ་དེ་སི་མ། འདི་ག་ཤ་པ་པ་ག་ཅི་ཞིག་འདུག་ཨ། ཨ་ལི་ས། ཁྱོད་རང་སྦག་སྦག་ཡང་འགྲིག་ད། གཅིག་བཏང་ན་འགྲིག་ཚར་རེད། ད་ང་ཚོ་འདོད་པ་གང་ཡོད་མ་ལ་ད་དཀོན་མཆོག་མཁྱེན། ཆོས་བདག་མེད་ལབ་རེད། ཆོས་ལ་ག་ཚོད་བྱེད་ན་ཁོ་རང་གཅིག་བྱེད་ན་གཉིས་བྱེད། ཆོས་གང་དབྱིངས་ཀྱི་ཞུགས་ན་ཨ་ནི་ཡང་དབྱིངས་དཔེ་ཞུགས་འདུག་ཨ། ཆོས་ག་ལ་དབྱིངས་ཀྱི་ཞུགས་ན་ཨ་ནི་པེ་ཤག་ག་ལ་དབྱིངས་ཀྱི་ཞུགས་ན། ཨ་ནི་ཡང་ཉིན་དང་མཚན་མེད་པེ་ཤག་རང་མ་གཞི་བསམ་བློ་འཁོར་གི་མ་རེད་ད། ཨ་འདི་མཉམ་དུ་ལ་ཅིག་པེ་ཤག་ལོག་ཡ་འདྲ་བོ་དང་འཁོར་ལོ་བསྐོར་ཡ་དེ་ཚོ་དུས་ཚོད་མེད་ན་ར། ཨ་ད་ལྟ་ཕྱི་རྒྱལ་ཁབ་ཀྱི་དངོས་གནས་དྲང་གནས་སའི་བྱང་ཆུབ་སེམས་དཔའ་དཔེ་མང་པོ་ཐོན་ཤག་རྗེས་སུ་ཡི་རང་ཡོད། ཚང་མ་ལོ་ལ་དགའ་བོ་ཤོག་སྐྱིད་པོ་ཤོག་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ་བྱ་བ་ལམ་འགྲོ་ཡོང་བ་ཤོག་ཡུ་ཊུབ་ཨ་མ་ལགས་ཀྱི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལ་དངོས་གནས་དྲང་གནས་སྦྱིན་པ་བཏང་ཙམ་གྱིས་འདི་ཙམ་མ་ཞིག་དགོས་མ་རེད། ཁ་ཀུ་ཅི་འདོན་དགོས་མ་རེད། ད་བན་ཚ་གུ་རུ་འདོན་ན་འགྲོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་འདོན། ཨ་ནི་ག་རེ་མ་ཎི་འདོན་ན་ཡག་པོ་འདི་བསྡམས་ཡོད་མ་རེད། ཕ་ཆོས་ཁྱེད་རང་བསྡམས་ན་ཡག་པོ་ཡོད་མ་རེད། ཁྱེད་རང་གིས་བསྡམས་ན་འགྲོ་མ་འདུག་པ་ཤོག་ད། བསྡམས་འདུག་ག་དེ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 ་འདི་ཤོག་རེད། དེ་རག་གི་མ་རེད་ད། ཨེ་རག་ཡ་མེད་རྒྱུ་གྱུར་ད། སྒོར་མོ་100000་ཁྱེར་ཤོག་ད། རག་གི་མ་རེད་ད། དེ་ད་རག་གི་མ་རེད་ད། འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ལོ། རྗེས་ལ་ནི་ག་རེ་དགོན་པ་བྱིའུ་སྒྲོ་ད་གར་ཞ་འཕགས་པ་གར་ཞ་ཕག་མོ་གུ་རུ་གན་དྷལ། ཚང་མ་མཇལ་གྱི་རེད། ཨ་ནི་ད་ལྟ་ལོ་500་ག་ཅིག་དགོན་པ་རྙིང་པ་ཞིག་འདུག་འོ་དེ་གང་ཟག་ནང་བུ་དང་པུ་ར་ངའི་བི་ཌིའོ་བྱ་ཞེས་ཡོད། འོ་དེ་ཁྱེད་རང་ཚོ་བྱས་ནས་ཡག་པོ་ཞིག་མཇལ་རོགས་བྱེད། ད་འོ་དེ་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་ད་ལ་ཞིག་ལ་ཡོད་རོ། ཨ་ནི་ཚང་མ་ལོ་ལ་དངོས་གནས་ད་དུས་ཚོད་ཞེ་དྲག་ཡོད་ཀྱི་མ་རེད། ད་ང་ཚོ་འདི་རྒྱ་གར་ལུང་པ་ལ་དངོས་གནས་སུམ་གྲོགས་མོ་འདི་ཚོ་ཐུག་ཡ་ཞེ་དྲག་རག་གི་མི་འདུག་དུས་ཚོད་ཞེ་དྲག་རག་གི་མི་འདུག་ད་ཡ་མ་གྲོགས་མོ། ཨོ་དེ་བྱེད་དུས་ཨ་ནི་དཀོན་མཆོག་མཁྱེན། ཨ་ནི་ཚང་མ་ལོ་ཞོགས་ཀས་ཡར་ནམ་ལངས་ནས་ཨ་ནི་དཔེ་ཁོ་རང་གུ་རུ་རིན་པོ་ཆེ་གསོལ་བ་བཏབ། སྒྲོལ་མ་ལ་གསོལ་བ་བཏབ། ཨ་ནི་དགོང་དག་མར་ཉལ་དུས་མིག་མ་བཙུམ་པའི་སྔོན་ལ་གསོལ་བ་ཞིག་བཏབ། ཨ་ནི་མར་ཉལ་ད་གཉིད་སྐྱིད་ལོས་ཁོ་རང་ཁག་ཁག་རེད། སེམས་ལ་བདེ་བ་སླེབས་ཁག་ཁག་རེད། སོ་སོའི་སེམས་ལ་བདེ་བ་ཡོད་ན་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་ཚང་མ་ལོ་བདེ་བ་བཞག་གི་རེད། འདི་འདྲ་བོ་རེད། ཨ་ནི་ཕྱི་རྒྱལ་ཁབ་ཚང་མ་ལོ་ཨ་ནི་ངའི་བུ་མོ་དང་ལ་ཨ་འདྲ་ཟེར་ཚང་མ་ལོ་མཉམ་བཞག་བྱས་ནས་དཔེ་ཁོ་རང་རྡོག་རྩ་གཅིག་སྒྲིལ་བྱས་ནས་ཕར་ཨ་ནི་བུ་མོ་གིས་ཨ་འདྲ་ཟེར་ཡུ་ཊུབ་བཟོ་དགོས་རེད། སྐྱོ་བོ་འདི་ཚོ་ཕར་ཡར་བླང་གི་ཡོད་རེད། ཨ་འདི་ལ་མོ་རང་གིས་ཡུ་ཊུབ་བཟོས་ཙམ་གྱིས་འགྲིག་གི་ཡོད་མ་རེད། ཨ་ནི་ཕྱི་རྒྱལ་ཁབ་ཚང་མ་གིས་དཔེ་ཧ་རུབ་བ་རུབ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་དཔེ་ཁོ་རང་ཨ་ནི་བྱང་ཆུབ་སེམས་དཔའ་དཔེ་མང་པོ་ཐོན་ཤག་ད་ལོ་རེ་ལོ་རེ་ལ་མང་ང་མང་ང་སླེབས་ཀྱི་འདུག་ཨ་ནི་འདི་བྱེད་དུས་དཔེ་ཁོ་རང་སྦྱིན་པ་བཏང་ཡས་འདི་ལྷག་སུ་དགོས་མ་རེད། ཚང་མ་ལོ་ལ་ཨ་ནི་ཆོས་སྒྲུབ་ཐུབ་ན་ཡག་པོ་རེད། སྒྲུབ་མ་ཐུབ་ན་འདི་ཆོས་དེ་ག་རང་ཆོས་རེད། ཨ་ནི་ཚང་མ་ལོ་ལ་ནམ་མཁའ་དང་ཚད་མེད་པ་རྗེས་སུ་ཡི་རང་ཡོད། དགའ་བོ་ཞིག་སྐྱིད་པོ་ཞིག་ཡོད། ཨ་མ་ལགས་ཀྱིས་ཨ་ནི་སྨོན་ལམ་དངོས་གནས་དྲང་གནས་སྒྲུབ་ཐག་ཆོད་འགྲུབ་པར་ཤོག་སྨོན་ལམ་ཡོད། ད་ང་རྒན་མོ་གི་ཨ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེ་བཙུན་འཕགས་མ་སྒྲོལ་མ་མཆོག Like, share, comment. Like, share, comment, five. Comment ག་དེ་རེད། Like མ་ད། Like, share, comment. ཨམ་བེ་ས་དོ། Bye bye. ལགས་སོ། Bye bye. ཚེ་རིང་།